ཀན་ལྷོ་ཁུལ་གཙོས་གྲོང་གཡང་མཚོ་རྟགས་མའི་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་དང་པོ་འདིའི་སྟེང་ཡིན་གྱི་ན། ལྕེ་དམར་སྐ་ན་བརྡར་ནས་སྲིད་པའི་འཁྱག་རོམ་བཤད་མཁན་སྔོན་མོ་གཉིས་ཀ་བླངས་ནས་འདབ་ཆགས་དགུང་ནས་ཡིན་མཁན་གྱི་གཏམ་བཤད་པ་གང་མང་ཟིག་ཐོན་ནོ་ནི་མི་ཚད་གི། ད་ད་ཐེངས་གི་འགྲན་བསྡུར་འདིའི་སྟེང་ཡིན་གྱི་ན་མ་སྲུ་རྣམ་པ་གཉིས་ཡང་ཐོན་ནོ་གི། དེ་དང་ན་ཞུ་ནས་ཨ་ཅོ་ཁོ་མོ་གཉིས་ཀ་ད་བཅར་འདྲིའི་རང་བཞིན་གྱི་ཁ་བརྡ་ཟིག་ཐུང་ཐུང་ཟིག་ཡེད་རྒྱུ་ཡིན། ཡ་རྣམ་པ་གཉིས་ཀ་བདེ་མོ། བདེ་མོ། ཁྱོད་བདེ་མོ། བདེ་མོ། ཁྱེད་གཉིས་ཀ་ཕ་ཡུལ་གང་ནས་ཡོང་ནི། ང་གཉིས་ཕ་ཡུལ་མཚོ་ལྷོ་ཁུལ་གསེར་ཆེན་རྫོང་ཉིན་ལུང་གཡང་སྡེ་ཕྱུག་མོ་ནས་ཡོང་ནི། རེད་རེད་རེད། དེ་དང་ན་ཁྱེད་གཉིས་སྔོན་ཆད་ད་ཕ་ཡུལ་མཚོ་སྔོན་ཡིན་ན་ཆོག་གི། ཕྱོགས་གཞན་ནས་ད་དེ་རིང་གི་འདི་ལྟ་བུ་གི་གཏམ་དཔེ་གི་འགྲན་བསྡུར་གི་ཁྲོད་ལ་ཞུགས་ནི་ཡོད། ཞུགས་ནི་མེད་བ་གི། ད་སང་གི་གཏམ་དཔེ་འགྲན་བསྡུར་འདི་ཆེས་ཐོག་མ་ཡིན། ཐེངས་དང་པོ་ར། ཐེངས་དང་པོ་རེད། རེད། ད་ཨ་གི་མ་སྲུ་ཚང་མཚོན་གྱི་ན་ཅིག་སྙིང་སྟོབས་ཡིན་ན་ཆོག་གི། ཕྱོགས་གང་ཐད་ནས་ཡང་སྐྱེས་པ་ཚོ་དང་བསྡུར་སོང་ན་ཉམ་ཆུང་གི་སྡེ་འདི་ར། རེད་རེད། ཅིག་ལྷག་པར་དུ་ད་དེ་རིང་གི་ཁྲོམ་པ་འཚོགས་ས་འདི་མི་ཟིག་ནས་ཅིག་མྱི་བརྒྱའི་མགོ་ནས་གཏམ་བཤད་རྒྱུ། རྟ་བརྒྱའི་མགོ་ནས་ལྕག་གཡུག་རྒྱུ་ཟིག་བཏང་ན། ད་ཨ་གི་མ་སྲུ་ཚང་གི་བུད་མེད་མང་ང་ཟིག་མཚོན་གྱི་ན་ཡང་ཞིག་གི་སྙིང་སྟོབས་དང་ཀུན་པོའི་ཕྱོགས་ནས་གནོན་ཤུགས་ཟིག་མང་ང་ཟིག་ཡོད་རྒྱུ་རེད། དེ་བཏང་ན་ད་ཁྱེད་གཉིས་ཀ་མཚོན་ན་ཡང་དེ་རིང་གི་ཡུལ་དངོས་འདི་ཐོན་ནས་ད་འགྲན་བསྡུར་གི་སྟེང་ཐོན་བཏང་ན་རང་གི་སེམས་ཁམས་དེ་ཆི་མོ་ཟིག་རེད། རེད་རེད། ངོ་མ་དེ་མོ་ཟིག་ཡིན་ནི་རེད། ཨ་ཟོ་བོད་མི་ཚང་ཟེར་གོ་ནོ་འདི་སྤྱིར་གི་ལྷག་ཏུ་ཅིག་འབྲོག་ཁ་ན་ནོ་ང་དང་ང་ལྟ་བུ་ཨ་མ་མིན་ནི་ངོ་མི་ཤེས་ནོ། ཐབ་ཀ་མིན་ནི་ས་མི་ཤེས་ནོ་འདི་སྐོར་འདི། ལྷག་པར་དུ་ཅིག་ད་འདི་མོ་མྱི་མང་ཚོགས་ས་སྐྱོ་རག་འཚེར་ས་ཟིག་འགྱོ་དགོས་གི་ཟེར་ན་སྙིང་སྟོབས་ར་སྤོབས་པ་གི་ཞིག་འདང་ནི་མ་རེད། ད་ངས་ཅིག་གཏམ་ཁ་ལྕེ་ཡོད་ནི་ཅིག་བློ་རིག་ག་ཡོད་ནི་ཟིག་ན་རང་གི་སྙིང་སྟོབས་ར་སྤོབས་པ་གི་མ་འདང་ད་ལས་ཞིག་ཡོང་མི་ཐུབ་ནི་གང་མང་ཟིག་ཡོད་ནི་དྲ། རང་ཉིད་ལྟ་བུ་ཟིག་མཚོན་ན་ངོ་མ་ཅན་གི་ཡང་ཅིག་སྙིང་སྟོབས་ར་སྤོབས་པ་ཡོད་གི་ཟིག་བཏང་ན། ད་ངན་པའི་རང་བསྟོད་ར་རུ་མའི་བུ་བསྟོད་གི་བུ་འགྱོ་གི་ར། ཡང་ཅིག་རང་གི་སྐྱེས་ནས་བཟུང་སྟེ་བུ་ལས་སྙིགས་ཤིག་འཇིག་རྟེན་ཁམས་རིག་གི་དྲིན་མ་ལུས་སྤྲིན་ནག་ཁ་སོང་ངེ་ཟེར་ན། ཡང་ལབ་རེ་དྲ་ར་ད་ཅིག་ཡ་ར་ལག་ཆགས་གི་ལོ་བཞི་ལྔ་ལྔ་དྲུག་ཡ་ར་བུ་ལས་ཟིག་གི། ཡང་རང་གི་ཅིག་ཁོར་ཡུག་གི་རང་བཞིན་གི་རང་གི་ཕ་མ་གཉིས་ཀ་ཡིན་ན་ཞེ་གི་སྲོལ་རྒྱུན་འདི། ད་དངོས་པོ་མ་ཡིན་པའི་ཤུལ་བཞག་གི་རིག་གནས་འདི་དགའ་བ་ར་དུང་བ་ཡོད་ནི་མི་ཚད་གི་ཡང་ཞེ་གི་མཁས་ནི་དེ་མོ་ཟིག་རེད། དེ་ཁོ་གི་ད་སྤྱིར་ཞ་ཡི་རིགས་ཀ་ཡིན་ན་ར་ང་ཆོ་མང་རང་ཞེ་གི་མང་ང་ཅན་ཟིག་ཡིན། མང་རང་རིགས་ཀ་ཡིན་ན་ར་སློབ་གསོ་བཏང་ན་ར་གཏམ་དཔེ་ཏག་ཏག་བཞག་ཡི་ད་ལས་ཅིག་སློབ་གསོ་བཏང་ནི། ད་ཅིག་སྤྱིར་གི་རང་ཞ་ཡི་དེ་ཅིག་སྡུག་གི་དམེ་རི་དེ་མོ་རྩ་ནས་མི་ཡིན་ནི་དེ་མོ་ཟིག་ཡིན། དེ་ཁོ་གི་ད་རང་གི་རྒྱུད་ལ་བཞག་ཡི་བག་ཆགས་དེ་གི་ད་རང་གི་ཅིག་གཏམ་དཔེ་བཤད་ཚ་ཟིག་ཟེར་དགོས་ནི་ར། ད་སྤྱིར་གི་བོད་མི་ཚང་གི་ཁུར་གཏམ་དཔེ་མང་ང་ཟིག་ཆི་ཟིག་བཤད་དྲ་ར་ཡང་བོད་མི་ལ་བོད་མི་ལ་ཁུར་གི་མཚམས་ནས་ཨ་ཟེ་ཅིག་ཐུག་གི་དོམ་ཙིག་གི་དེ་ཟིག་ར་འོང་དེ་ཁྱག་ཙིག་གི་ཁ་ཟིག་ཟེར་ཟིག་རེ་རེ་ཁུར་གི་ཡང་ཁུར་གི་ཨེ་ཤང་ཚན་པ་གི་གཏམ་དཔེ་དང་སྦྱར་རི་ད་ལས་ཡང་ཅིག་སྲོལ་རྒྱུན་རིག་གནས་འདི་མང་ང་ཟིག་བཤད་ཀྱི་ཡོད་ཀ། དེ་ཁོ་གི་ད་རང་གི་དེ་དགའ་ནོ་གཅིག་ནས་རང་གི་དགའ་ཕྱོགས་རེད། གཉིས་ནས་རང་གི་ཕ་མ་གི་ཁ་ཆེམས་རེད། ད་རང་གི་ཕ་རྒན་ཡིན་ན་ད་ལོ་འཁོར་80་ཟིག་གི་སྔོན་ནས་བྱ་མགོ་དཔའ་བོ་ཚོང་ནས་དེ་མོ་ཟིག་ཡིན། ཡིན་ན་རང་གི་ཅིག་ཕ་མ་གི་ཁ་ཆེམས་དག་ཞིག་རང་གི་ཅིག་ཟེར་གོ་ནི་ད་སེམས་མ་བག་ཆགས་ཟབ་མོ་ཟིག་བཞག་གོ་ནོ། རང་གི་ཕ་མ་གི་དུས་རྒྱུན་དུ་རང་གི་སེ་ད་ན་བུ་དེ་ད་ཚོ་ར་ཁྱེད་ཀྱི་སྲོལ་རྒྱུན་རིག་གནས་འདི་ཞིག་ཧྲ་ལ་ཡི་དགོ། འདི་སྦྱང་དགོ། འདི་སློབ་དགོ། འདི་ད་ཅིག་བཤད་མི་ཤེས་ནི་ཉམས་འཇོག་མི་ཤེས་ནི་ཟིག་གི་འདང་བརྒྱབ་ན། འདི་ཅིག་མི་དགོས་ནི་མི་མཁོ་ནི། ད་ཅིག་མཁོ་མེད་ད་ནི་ཟིག་གི་ཅིག་བཤད་རྒྱུ་ཟིག་ཡིན་ནི་འདྲ་འདྲ། ལས་རྒྱུ་མེད་ནི་ཟིག་གི་ལས་རྒྱུ་ཟིག་ཡིན་ནི་འདྲ་འདྲ། དེ་མོ་ཟིག་ཡིན་འདྲ་ར། འདི་འདང་རྒྱག་ཤེས་ནི་བསམ་བློ་བཏང་ཤེས་ནི་ཟིག་གི་འདང་རྒྱག་ཡི་བསམ་བློ་བཏང་ན་འདི་མི་རིགས་ཟིག་གི་གཞི་རྩ་ཡིན། སྐད་རིགས་ཟིག་གི་སྲོག་རྩ་ཡིན་ཟེར་ད་ལས་དུས་རྒྱུན་དུ་བཤད་གི་འདུག་གི། ད་རང་གི་ལོ་ཆུང་རེ་ཡིན་ན་ཆེ་པོ་གི་འཇའ་མ་གོ་ཟིག་ར་གང་ལྟར་ད་སྲོག་རྩ་ཟིག་བཏང་ན་ད་ཞིག་གི་འཇའ་ས་བོ་ཟིག་གོ་སོང་ཟིག་ངོ་མ་ཅན་གི་ད་ཅིག་ཉན་མི་ཉན་ནི་ཁྱད་པར་བ་ཟིག་ཡིན་ནོ། ད་གི་སྲོག་རྩ་གི་ལ་ཁ་དེ་ད་རང་གི་ཞིག་གི་གོ་བ་ཆེན་པོ་ཟིག་ལོན་སོང་ཟིག་བྱ་ཡི་ད་ཚོ་ར། དེའི་ཁུ་གི་ད་རང་གི་དེ་ཧྲ་ལ་ཡི་རི་ཅིག་དུ་སྦྱང་ངེ་དེ་ནི། ད་དེའི་གཞུག་ནས་རང་གི་ཕ་མ་དང་ཁ་བྲལ་སོང་ན་ལྷག་པར་དུ་བུད་མེད་ཚང་ཟིག་ནོ་འདི་ད་རང་གི་ཅིག་བུད་མེད་ཚང་ཡིན་ན་རྨ་བུ་མོ་སྐྱེས་ས་རང་ཡུལ་བའི་འབྲོང་དུ་སྐྱེས་རི་དགོས་ས་གནས་ཡུལ་རེད་ལ། ཕ་མ་དང་ཁ་བྲལ་ལས་ཕྱི་འདང་ཟིག་བརྒྱབ་ན་ད་ཕ་མ་གི་བཤད་ནོ་དེ་རང་གི་སེམས་མ་དམ་པོ་འཛིན་ནས་དེ་ལག་བསྟར་ཟིག་ཨེ་ཐུབ་གི་ལྟ་ནས་དེ་མོ་ཟིག་རེད། ལྷག་པར་དུ་ད་ང་གི་རྒད་པོ་ཡིན་ན་ར་བྱུང་གི་ར་ཁིར་གེ་སྲོལ་རྒྱུན་ར་དེ་དགའ་ནི་ཟིག་ཡིན། སྤྱིར་གི་ཁིར་གེ་བྱུང་ཕ་མ་ར་དེ་བརྩི་ནས་ཕ་མ་གསུང་ར་དེ་ད་ཡ་མཚན་བརྩི་ནས་ངེ་ངེ་དེ་མོ་ཟིག་ཡིན། ཞེ་གི་ད་ང་ཡིན་ན་ར་རྒྱབ་སྐྱོར་ཡིན་རེད། ཁྱེད་ཧྲ་ལ་ཤེས་ར་ཁྱེད་རྒྱབ་སྐྱོར་ཡིན། ཨ་གཉིས་ཀ་ལོག་ག་འདུག་ག་ད་རང་གི་ཕ་མ་གི་ད་རང་གི་རྒྱུད་ལ་བཞག་ནོ་གི་སྲོལ་རྒྱུན་རིག་གནས་འདི་ད་རང་གི་བ་ཚུ་ཐུབ་ཚིག་གི་ད་བོད་ཁ་བ་ཅན་གི་རིག་གནས་འདིའི་ནང་དེ་རྒྱ་མཚོའི་ནང་ང་དཀར་ཐིག་ཟིག་ར་འདི་ལབ་ཚེ་ནང་ང་འདབ་བཞག་ཟིག་ཨ་ནི་ཨུ་བ་གི་ཅིག་ལྟ་ཟིག་ད་ལས་ད་ང་ཆོ་གསུམ་པོ་ད་སང་ཡང་འདིའི་སྟེང་ང་ཡོང་དོན་འདྲ་ངོ་མ་ཅན་གི་དེ་མོ་ཟིག་རེད། རེད་རེད་རེད། ད་ཞིག་གི་ཕ་བཟང་གི་བུ་མོ་རིགས་བཟང་མ་ད་ཁྱོད་ཡིན་གྱི་ན་ཡང་རང་གི་ཕ་དྲིན་ཆེན་གི་ཁ་ཆེམས་དེ་ཞིག་གི་གཏོང་ཟིག་ད་མ་བཏང་ང་། ད་འདིའི་སྟེང་ང་ཞིག་གི་ད་ཁྱོད་གོང་ནས་བརྫིས་ནོ་གི་སྔ་ན་བལྟས་ན་ར་ཞིག་གི་འབད་པ་ཧུར་ཐག་ཡེད་གོ་གི། དེ་བཏང་ན་ད་ཁྱེད་གཉིས་ཀ་ལྟ་བུའི་འདི་ལྟ་གི་ལྷག་བསམ་སྙིང་སྟོབས་འདི་ཞིག་གི་ཁྱོད་བུད་མེད་མང་ང་ཟིག་གི་སློབ་སྦྱོང་དང་མིག་དཔེ་བལྟས། ད་མ་འོངས་པ་གི་ཁྱོད་གཏམ་དཔེ་འགྲན་བསྡུར་རྗེས་གི་གང་མང་ཟིག་གི་ཁྲོད་ལ་ཡང་བུད་མེད་འདི་མོ་མང་ང་ཟིག་ཞུགས་རྒྱུ་ཞིག་གི་རེ་བ་ཡང་ཆེན་པོ་ཟིག་ཡོད་གི། དེ་བཏང་ན་ད་ད་ཐེངས་ཁྱེད་གཉིས་ཀ་འདིའི་སྟེང་ང་ཡོང་ངས་ད་གཏམ་ཆི་ཟིག་གྲ་སྒྲིག་ཡོད། ད་ད་སང་ཞིང་ཆེན་གསུམ་གི་འགྲན་བསྡུར་འདི་ལ་ཁ་རང་གི་གཏམ་ཁ་ལྕེ་ཡོད་ལས་ཞུགས་ནི་མིན། བློ་རིག་ག་ཡོད་ལས་ཞུགས་ནི་མིན། དཔའ་སྙིང་སྟོབས་ཡོད་ལས་ཞུགས་ནི་མིན། མི་འདྲ་ར་རང་གི་ཞིག་དོན་གི་རྒྱུ་རྐྱེན་འདི་ད་ཆི་ཟིག་ཡིན། སྲོལ་རྒྱུན་རིག་གནས་འདི་ཅིག་ཉམས་མི་ཉན་ནོ་ད་ཨ་ཡེ་ཆེ་ར་ག་མོ་ཧྲ་ལ་ཟིག་ཡེད་དགོ་གི་ཟེར་ནོ་གི་བག་ཆགས་དེ་བུད་མེད་ཚང་མ་ཅིག་འཇོག་ཐུབ། ཨུ་ཆེ་ར་གང་གི་ལམ་མོ་ཟིག་ཡེད་དགོ་རྒྱུར། ངས་ཅིག་གཏམ་དཔེ་ཟིག་བྱ་ཡར་འཕུར་ཡར་འཕུར་གོ་དུས་འཕུར་མི་ཐུབ་རུང་རྫ་ཅིག་ལྟ་དགོ་གི་ཟེར་ནོ། དཔེ་ནང་བཞིན་དུ། ཡང་ཡི་གེ་གི་ཅིག་ངས་ཅིག་བྱ་བ་ཡར་འགྱོ་གི་བྱ་བ་ཟིག་ལས་དགོ་ན་གཞན་པ་རིག་གི་དེ་རྫ་ཅིག་བལྟས་རེ་དེ་ལད་མོ་ཟིག་ཡེད་རེ། ཡང་ཁུར་བཟོ་དེ་གི་ཡང་ཅིག་ཟེར་གོ་ན་སྙིང་སྟོབས་ར་སྤོབས་པ་དེ་མེད་ན་ཁུར་བཟོ་བྱ་བྱེད་སློབ་གསོ་དང་ཨ་རོ་གང་གི་ལྟ་ཤེས་ར། ག་བཟོ་ཨུ་བཟོ་དགོ་ནི་ཟིག་ཡིན་ནི་ཟིག་གི་ཨ་མྱེས་ཡང་མྱེས་རང་ནས་བུ་ལས་ཉམས་མི་ཉན་ནི་ཚར་མི་ཉན་ནི་ཟིག་ཡིན་ནི་ཟེར་ནི། དེ་མོ་ཟིག་གི་ཅིག་རྒྱུད་ལ་བག་ཆགས་ཟིག་ཨེ་བཞག་པ་བསམ་མས་རང་གི་ད་སོང་དེ་ཡོང་ནོ་དེ་མོ་ཟིག་ཡིན་ད། ད་དེ་མ་གཏོགས་ད་སྐད་ཆ་མང་ན་ཆ་འགྱོ་སྐུད་པ་རིང་ན་ཆ་འགྱོ་དཔོན་གི་རང་གི་ཅིག་མང་ང་ཟིག་བཤད་ཤེས་ནི་གཏམ་ཤེས་ནི་དེ་མོ་ཟིག་མིན། རེད་རེད་རེད། བཀའ་དྲིན་ཆེ། དེ་དང་ན་ད་གོང་ནས་ཁྱོད་ཞིག་གི་རང་གི་འདི་དགའ་ཕྱོགས་འདི་དང་འབྲེལ་ནོ་གི་ད་ཡུལ་གི་ནི་གི་གཏམ་རྒྱུད་དེ་ཞུ་ནས་རང་གི་ཞིག་འདིའི་སྟེང་ང་འབད་པ་ལྷུར་ལེན་ཡོང་ནོ་གི་སྐོར་ནས་ཡང་གང་མང་ཟིག་བཤད་དང་། ད་དེ་དང་ན་ད་ཐེངས་ང་ཡང་ཁྱེད་གཉིས་ཀྱི་འདི་ད་ཀན་ལྷོ་གི་ད་ཐེངས་གི་གཏམ་དཔེ་གི་འགྲན་བསྡུར་འདིའི་སྟེང་ནས་འདོད་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་བྱེད། དེ་དང་ན་ད་ཁྱེད་གཉིས་ཡང་ས་ཐག་རིང་མཚོ་སྔོན་གསེར་ཆེན་རྫོང་ཟིག་ནས་ད་གཡུ་བྱུ་རུ་སྐེ་བཏགས་གི་ངུ་གི་བཞོ་བཟང་སྐེ་ལ་བཏགས་གི་ད་འདི་དེ་རིང་འདི་ཐོན་དང་ན་ཨ་མཆོག་རྩྭ་ཐང་ང་སྔོན་ཆད་ཁྱེད་གཉིས་ཕལ་ཆེར་ད་གོང་ནས་ཟེར་ནོ་གི་ཐེངས་དང་པོ་ཡོང་ནི་ཟེར་གོ་གི། དེ་དང་ན་ཨ་མཆོག་རྩྭ་ཐང་འདི་ར་ཕལ་ཆེར་ཡོང་ཡོད་ཀྱི་མ་རེད། དེ་དང་ན་དེ་རིང་ད་ཡུལ་འདི་ཐོན་དང་ན་རང་གི་སེམས་ཁམས་འདི་ཆི་ཟིག་རེད། རེད་རེད། ཨ་ལ་ལ་ལ། ཨ་མཆོག་རྩྭ་ཐང་ཟེར་གོ་ནོ་ད་ངོ་མ་ཅན་གི་ཨ་ཟོ་འཇིག་རྟེན་ཁ་དཔེ་ཟིག་ག་ཅིག་གོས་ཆེན་ཐང་ང་བཏིང་འདྲ་ཟེར་རྒྱུ་ཟིག་གོ་ནོ། ད་ངོ་མ་ཅན་གི་ཐང་ཆེན་པོ་གོས་གདན་བཏིང་འདྲ། གནམ་མེ་ཏོག་ཁེབས་སའི་རི་མོ་འདྲ་མ། ཆུ་རྨ་ཆུ་ལྷོ་འབྲུག་ཚངས་ཉ་འདྲ་མ། འབུ་གཡུ་སྦྲང་གི་གླུ་དབྱངས་ལེན་ས། བྱ་འདབ་ཆགས་ཀྱི་གསུང་སྙན་སྒྲོག་ས། རྗེ་བླ་མའི་ཆོས་སྐད་སྒྲོག་ས། སྟག་ཤ་རའི་གཏམ་བཤད་ཡེད་ས། ས་འདི་ཟོ་ད་ངོ་མ་ཅན་གི་ཨ་ཟོ་ཅིག་འཇིག་རྟེན་གི་ཁ་དཔེ་ཟིག་ག་རྟ་འདོ་བའི་འཚེར་སྐད་རྐྱང་ང་འདྲེས་ས། འབྲི་ཐུ་མའི་ངུར་སྒྲ་འབྲོང་ང་འདྲེས་ས། ལུག་གཡང་དཀར་འབའ་སྒྲ་རྒོད་ཡ་འདྲེས་ས་ཟེར་རྒྱུ་ཟིག་གོ་ནོ། ད་ངོ་མ་ཅན་གི་འདི་དག་གོ་ད་ཡིན་རྒྱུ་རེད། ས་འདི་ནས་ཟོ་ད་རྨ་བུ་མོའི་བཞོ་དབྱངས་ལེན་ས། སྟག་ཤ་རའི་རྟ་རྒྱུག་ཡེད་ས། ཆུང་བྱིས་པའི་གླུ་ལེན་ཡེད་ས་དག་གོ་ད། ངོ་མ་ཅན་གི་གནས་འདི་ཟོ་མིན་ན་ད་གང་ཡིན་འདི་སྐྱིད་དུ་མོ་ཟིག་རེད། རེད་རེད་རེད། བཀའ་དྲིན་ཆེ། གཏམ་ཁ་ཅིག་རྡོག་ད་ཆེ་བཞིར་ནོ་རེད་གོ་ད། ཨ་ཆོ་སྐབས་རྫ་མ་དག་ཡང་ད་དེ་རིང་ཁྱོས་གོང་ནས་ཟེར་ནོ་གི་གནས་སྐྱིད་པོ་ཨ་མཆོག་རྩྭ་ཐང་འདི་ནས་ཡང་དང་ད་གཏམ་དཔེ་གི་འགྲན་བསྡུར་འདི་མོ་གང་མང་ཟིག་གི་ཁྲོད་ནས་ལྷན་དུ་མཇལ་རྒྱུ་བཀྲ་ཤིས་སྨོན་འདུན་ཞུ་ནི་ཡིན། རེད་རེད་རེད། བཀའ་དྲིན་ཆེ། རེད་རེད། བཀའ་དྲིན་ཆེ་ཡ།